Hello, བཀྲ་ཤིས་བདེ་ལེགས་to everyone and welcome back. Learning Supplication to Guru Rinpoche. And today we are part 13. Okay, let's start. ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དཔལ་མོ་ཐང་གི་དཔལ་ཐང་དུ། བརྟན་མ་12་དམ་ལ་བཏགས། བལ་ཡུལ་ཁ་ལེ་ལ་ཐོག་ཏུ། གངས་དཀར་ཤ་མེད་དམ་ལ་བཏགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དཔལ་མོ་ཐང་གི་དཔལ་ཐང་དུ། བརྟན་མ་12་དམ་ལ་བཏགས། བལ་ཡུལ་ཁ་ལེ་ལ་ཐོག་ཏུ། གངས་དཀར་ཤ་མེད་དམ་ལ་བཏགས། དམ་ཤེད་ལྷ་བུའི་སྙིང་དྲུང་དུ། ཐང་ལྷ་ཡར་ཞུས་དམ་ལ་བཏགས། ཧེ་པོ་རི་ཡི་ཡང་གོང་དུ། ལྷ་སྲིན་ཐམས་ཅད་དམ་ལ་བཏགས། ཆེ་བའི་ལྷ་འདྲེ་ཐམས་ཅད་ཀྱིས། དམ་ཤེད་ལྷ་བུའི་སྙིང་དྲུང་དུ། ཐང་ལྷ་ཡར་ཞུས་དམ་ལ་བཏགས། ཧེ་པོ་རི་ཡི་ཡང་གོང་དུ། ལྷ་སྲིན་ཐམས་ཅད་དམ་ལ་བཏགས། ཆེ་བའི་ལྷ་འདྲེ་ཐམས་ཅད་ཀྱིས། ལ་ལས་སྲོག་གི་སྙིང་པོ་ཕུལ། ལ་ལས་བསྟན་པ་སྲུང་བར་བྱས། ལ་ལས་བྲན་དུ་ཁས་བླངས་བྱས། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ལ་ལས་སྲོག་གི་སྙིང་པོ་ཕུལ། ལ་ལས་བསྟན་པ་སྲུང་བར་བྱས། ལ་ལས་བྲན་དུ་ཁས་བླངས་བྱས། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། དའོ་པ་ལ་དཔལ། མ་ན་རོ་མོ། དཔལ་མོ། ཐ་ང་ཐང་། ག་གི་གུ་གི། ཐང་གི། དའོ་པ་ལ་དཔལ། ཐ་ང་ཐང་། ད་ཞབས་ཀྱུ་དུ། དཔལ་ཐང་དུ། དཔལ་མོ་ཐང་གི་དཔལ་ཐང་དུ། བའོ་ར་ཏ་བཏགས་རྟ་ན་བརྟན་མ། བརྟན་མ། བའོ་ཅ་ཞབས་ཀྱུ་བཅུ། གའོ་ཉ་གི་གུ་གཉི་ས་གཉིས། 12། ད་མ་དམ། ལ། བའོ་ཏ་ག་ས་བཏགས། དམ་ལ་བཏགས། བརྟན་མ་12་དམ་ལ་བཏགས། བ་ན་རོ་བོ་ད་བོད། ཡ་ཞབས་ཀྱུ་ཡུ་ལ་ཡུལ། བོད་ཡུལ། ཁ་ལ་འ་གི་གུ་འི་ལེ། ཁ་ལེ། ལ་ཐ་ན་རོ་ཐོ་ག་ཐོག། ཏ་ཞབས་ཀྱུ་ཏུ། ལ་ཐོག་ཏུ། བལ་ཡུལ་ཁ་ལེ་ལ་ཐོག་ཏུ། ག་ང་ས་གངས། དའོ་ཀ་ར་དཀར། གངས་དཀར། ཤ་མ་འགྲེང་བུ་མེ་ད་མེད། ཤ་མེད། ད་མ་དམ་ལ་བའོ་ཏ་ག་ས་བཏགས། དམ་ལ་བཏགས། གངས་དཀར་ཤ་མེད་དམ་ལ་བཏགས། དཔལ་མོ་ཐང་གི་དཔལ་ཐང་དུ། བརྟན་མ་12་དམ་ལ་བཏགས། བལ་ཡུལ་ཁ་ལེ་ལ་ཐོག་ཏུ། གངས་དཀར་ཤ་མེད་དམ་ལ་བཏགས། འའོ་ད་མ་དམ། ཤ་ན་རོ་ཤོ་ད་ཤོད། དམ་ཤོད། ལ་ཧ་བཏགས་ལྷ། བ་ཞབས་ཀྱུ་བུ། འ་གི་གུ་འི་བུའི། ལྷ་བུའི། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ད་ར་བཏགས་དྲ་ཞབས་ཀྱུ་དྲུ་ང་དྲུང་། ད་ཞབས་ཀྱུ་དུ། སྙིང་དྲུང་དུ། དམ་ཤོད་ལྷ་བུའི་སྙིང་དྲུང་དུ། ཐ་ང་ཐང་། ལ་ཧ་བཏགས་ལྷ། ཐང་ལྷ། ཡ་ར་ཡར། བའོ་ཞ་ཞབས་ཀྱུ་ཞུ་ད་ཞུད། ཡར་ཞུད། ད་མ་དམ། ལ་བའོ་ཏ་ག་ས་བཏགས། དམ་ལ་བཏགས། ཐང་ལྷ་ཡར་ཞུད་དམ་ལ་བཏགས། ཧ་ས་ཧས། པ་ན་རོ་པོ། ཧས་པོ། ར་གི་གུ་རི། ཡ་གི་གུ་ཡི། རི་ཡི། ཡ་ང་ཡང་། ག་ན་རོ་གོ་ང་གོང་། ད་ཞབས་ཀྱུ་དུ། ཡང་གོང་དུ། ཧས་པོ་རི་ཡི་ཡང་གོང་དུ། ལ་ཧ་བཏགས་ལྷ། ས་ར་བཏགས་སྲ་གི་གུ་སྲི་ན་སྲིན། ལྷ་སྲིན། ཐ་མ་ས་ཐམ། ཅ་ད་ཅད། ཐམས་ཅད། ད་མ་དམ། ལ་བའོ་ཏ་ག་ས་བཏགས། དམ་ལ་བཏགས། ལྷ་སྲིན་ཐམས་ཅད་དམ་ལ་བཏགས། ཆ་འགྲེང་བུ་ཆེ། བ་འ་གི་གུ་འི་བའི། ཆེ་བའི། ལ་ཧ་བཏགས་ལྷ། འའོ་ད་ར་བཏགས་དྲ་འགྲེང་བུ་དྲེ། ལྷ་འདྲེ། ཐ་མ་ས་ཐམ། ཅ་ད་ཅད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཐམས་ཅད་ཀྱིས། ཆེ་བའི་ལྷ་འདྲེ་ཐམས་ཅད་ཀྱིས། དམ་ཤོད་ལྷ་བུའི་སྙིང་དྲུང་དུ། ཐང་ལྷ་ཡར་ཞུད་དམ་ལ་བཏགས། ཧས་པོ་རི་ཡི་ཡང་གོང་དུ། ལྷ་སྲིན་ཐམས་ཅད་དམ་ལ་བཏགས། ཆེ་བའི་ལྷ་འདྲེ་ཐམས་ཅད་ཀྱིས། ལ་ལ་ས་ལེ། ལ་ལེ། ས་ར་བཏགས་སྲ་ན་རོ་སོ་ག་སོག། ག་གི་གུ་གི། སོག་གི། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། པ་ན་རོ་པོ། ཕ་ཞབས་ཀྱུ་ཕུ་ལ་ཕུལ། སྙིང་པོ་ཕུལ། ལ་ལེ་སོག་གི་སྙིང་པོ་ཕུལ། ལ་ལ་ས་ལེ། ལ་ལེ། བའོ་ས་ཏ་བཏགས་སྟ་ན་བསྟན་པ། བསྟན་པ། བའོ་ས་ར་བཏགས་སྲ་ཞབས་ཀྱུ་སུ་ང་སྲུང་། བ་ར་བར། བ་ཡ་བཏགས་བྱ་ས་བྱས། སྲུང་བར་བྱས། ལ་ལེ་བསྟན་པ་སྲུང་བར་བྱས། ལ་ལ་ས་ལེ། ལ་ལེ། བ་ར་བཏགས་བྲ་ན་བྲན། ད་ཞབས་ཀྱུ་དུ། བྲན་དུ། ཁ་ས་ཁས། བ་ལ་བཏགས་བླ་ང་ས་བླངས། བ་ཡ་བཏགས་བྱ་ས་བྱས། ཁས་བླངས་བྱས། ལ་ལེ་བྲན་དུ་ཁས་བླངས་བྱས། མའོ་ཐ་ཞབས་ཀྱུ་ཐུ། ད་ང་དང་། མཐུ་དང་། ར་ཛ་བཏགས་རྫ་ཞབས་ཀྱུ་རྫུ། འའོ་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ལ་འཕྲུལ། རྫུ་འཕྲུལ། ས་ཏ་བཏགས་སྟ་ན་རོ་སྟོ་བ་ས་སྟོབས། པ་ན་རོ་པོ་ཆ་འགྲེང་བུ་ཆེ། སྟོབས་པོ་ཆེ། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། ལ་ལས་སྲོག་གི་སྙིང་པོ་ཕུལ། ལ་ལས་བསྟན་པ་སྲུང་བར་བྱེད། ལ་ལས་བྲན་དུ་ཁས་བླངས་བྱེད། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས།